ལ་ཤག་གཅིག་ཡོད། ང་ཡི་ཤག་ལ་ཅ་ལག་མང་པོ་ཡོད་མ་རེད། ཅ་ལག་ཉུང་ཉུང་ཡོད་རེད། དཔེར་ན། ཉལ་ཁྲི་གཅིག་ཅོག་ཙེ་གཉིས། རྐུབ་བཀྱག་གཅིག་ས་གདན་གཅིག་ཡོད། ཉལ་ཁྲིའི་སྒང་ལ་ཉལ་ཆས་མཐུག་པོ་གཅིག་ཡོད། ཉལ་ཆས་མཐུག་པོ་ཡི་འགྲམ་ལ་སྔས་མགོ་གཉིས་ཡོད། སྔས་མགོ་དེ་གཉིས་སོབ་སོབ་ཡོད་རེད། ང་ལ་ཅོག་ཙེ་ཆུང་ཆུང་གཅིག་དང་ཆེན་པོ་གཅིག་ཡོད། ཅོག་ཙེ་ཆུང་ཆུང་གི་སྒང་ལ་དེབ་ཁ་ཤས་ཡོད་རེད། ཅོག་ཙེ་ཆེན་པོའི་སྒང་ལ་བཞུ་མ་གཅིག་ཡོད་རེད། ང་ཡི་ཤག་ལ་གྱང་ཡང་ཡོད་རེད། གྱང་གི་ཚོན་མདོག་དཀར་པོ་རེད། གྱང་གི་སྒང་ལ་པར་གཉིས་ཡོད་རེད། པར་གཅིག་ང་ཡི་ཕ་མའི་པར་རེད། པར་གཅིག་ང་དང་ང་ཡི་དགའ་རོགས་ཀྱི་པར་རེད། ང་ཡི་ཤག་ལ་སྒེའུ་ཁུང་གཅིག་ཀྱང་ཡོད་རེད། སྒེའུ་ཁུང་དེ་ལ་ཤེལ་སྒོ་གསུམ་ཡོད་རེད། ང་ཡི་ཉལ་ཁྲི་ཤིང་གི་ཉལ་ཁྲི་རེད། ཞ་ལིའི་སྒང་ལ་ས་གདན་གཅིག་ཡོད་རེད། ས་གདན་གྱི་ཚོན་མདོག་ལྗང་ཁུ་དང་དམར་པོ་རེད། ས་གདན་སྒང་ལ་ཤ་བ་ཡི་རི་མོ་ཡོད་རེད། ང་ཡི་ཤག་ལ་སྒོ་གཉིས་ཡོད་རེད། སྒོ་གཅིག་མདུན་ལ་ཡོད་རེད། སྒོ་གཅིག་རྒྱབ་ལ་ཡོད་རེད། ང་ཡི་ཤག་ལ་གསང་སྤྱོད་དང་ཁྲུས་ཁང་ཡོད་མ་རེད།